80ཐམ་པ་ཡིན་ཟེར་ད་དེ། ང་ཚོ་ཁྱིམ་གསུམ་པའི་རྒན་གསོ་ཁང་ལ་འགྲོ་གི་ཡོད་ར། ད་རེས་ཚེས་པ་8ཉིན་གུང་ཞལ་ལག་ཅིག་ཕུལ་ཡིན་པ། ཨ་ནི་གི་ཁོ་ཚོ་ལས་ཀ་བྱེད་མཁན་ཚོ་གི་ཉིན་གཅིག་ཕེབས་རོགས་གནང་གསུངས་སོང་། ཁོ་ཞིག་རྒན་པ་དེ་ཚོར་ཅིག་ཁོ་ཚོ་མཉམ་དུ་ཞལ་ལག་ཅིག་མཆོད་རོགས་གནང་ལབ་ས། ད་ཅིག་འགྲོ་གི་ཡོད་ད་ང་གཉིས། ཆུ་ཚོད་མགྱོགས་ཤིག་ཆུ་ཚོད་12ཆགས་ཟིན་འདུག་འོ་དེ་ག་ཅིག་ཤི་ད། ད་རྒན་གསོ་ཁང་ལ་འགྲོ་གི་འདུག་ཨོ་ཡ་ད། ཡ་འགྲིག་ओए, बस, बस, अब तो। थोड़ा रुको। ཨོ་ཡ། ད་གོ་སྐོར་ར་ཞུ་རྒྱབ་ས། ཨོ་ད་རྒན་གོག་ཚང་མ་དེ་སྒུག་བསྡད་ཡོད་ཟེར་ད་དེ་འདྲ་རེད། བཀྲ་ཤིས་བདེ་ལེགས། ཨ་ལེ་མ་བྱན་ལ། བཀྲ་ཤིས་བདེ་ལེགས། ད་ཁོང་ཚོ་ཞལ་ལག་སྒུག་བསྡད་ཀྱི་ད་ཡིན་ཤེས། ཞལ་ལག་བཟོ་ཚར་ཡིན་པ། ཨ་ལེ། ཡིན་ཤེས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། མ་བྱན་ཀུན་མཁྱེན་ལགས། བཀྲ་ཤིས་བདེ་ལེགས། ཨ་ལེ་སི། གཉན་རིན་པོ་ཆེ་བཀྱག་གི་ར་ནི། གཉན་རིན་པོ་ཆེ་བཀྱག་ནི་སོང་ར། ལགས་སོ། ཨ་ཁུ་ཅོ་ཁོ། ཞལ་ལག་བི་རི་ཡ་ནི་རེད་འདུག་ལགས། ཤ་མེད་བི་རི་ཡ་ནི་བཟོ། ཤ་མེད་བི་རི་ཡ་ནི་ན། ལགས་སོ། ཤ་མེད་བི་རི་ཡ་ནི། འོ་དེ་ཞིམ་ཆེ། འོ་དེ་ཞིམ། ཤོ། ཤོ་ཤོ་ཤོ། ཚེས་པ་8ལ། སུ་ཀྲུ་མེད་པ་ཞལ་ལག་ཅིག་ཕུལ་རོགས། ཚེས་པ་8ལ་ཆ་ཡོང་མ་རེད། རྒན་གོག་དང་ལས་བྱེད་དེ་ཚང་མ་བསྡོམས་ནས་59ཡོད་གསུང་གི་འདུག་དེ་ཚ་བ་དེ་འདུག་ཐུགས་ནས་སྤངས་རྟོགས། ད་ང་ཚོ་སེ་ར་གི་ད་ལྟ་ཀེམ་གཉིས་པའི་འགྲམ་རྒན་གསོ་ཁང་ཞིག་དང་ཧོང་སུར་རྒན་གསོ་ཁང་དེ་ཚོ་བྱས་པ་ཡིན་ན། དེ་ལ་དེ་ཆ་རྐྱེན་སྐྱོ་མདོག་ཁ་པོ་འདྲ་ཞིག་མཐོང་སོང་། དེ་ནི་སྤྱིར་བཏང་ག་ནས་ནས་ཧ་གོ་མ་སོང་། ཕ་ཡུལ་ལ་དགོན་པ་འདྲ་བོ་སྐོར་ར་རྒྱག་ས་དང་དཔེ་ཡག་པོ་བཟོས་འདུག་དེ་ཁོང་ཚོ་དེ་བཞུགས་ས་དེ་ལྕགས་ཤོག་དང་ཚ་བ་དེ་འདུག་དེ་ཁོང་ཚོ་སྤྱི་ཁང་འདྲ་བོ་རེད་འདུག་ལོ་མཐོ་ཤོས་ག་ཚོད་ཟིན་ན། ལོ་མཐོ་ཤོས་80 90ཟིན་གྱི་འདུག་འདི་རེད། ཁ་ནོ། ལོ་ཆེ་ཤོས་ཡིན་གྱི་རེད་ད། ཨ་ནེ་རེད་ཨ་ནེ། ཨ་ནེ་ལ། ཨ་ནེ་ལོ་94རེད། མོ་ལོ་94ཨ་ནེ་ལ། སྤུ་གུ་ལོ་96རེད། 96། བཀྲ་ཤིས་བདེ་ལེགས། 96། ཨ་ནེ། རེད། ཨ་ཡེ། མོ་ཁོ་ཚོ། ཨ་ཡེ་བསོད་ནམས་མཚོ་ལོ་94རེད། ལོ་94། སྤོ་བོ་རྗེ་ར་སྤོ་བོ་རྗེ་ལྐུགས་ས་ནད་པ་རེད་ནང་ལ་འདུག་སྤོ་བོ་སླེབས་མ་སོང་ར། སྤོ་བོ་ལོ་94། 96རང་། 96། ལགས་སོ་ལགས་སོ་ལགས་སོ། ལོ་96བྱས་པ་ཅི་ཡོད་སོང་། དེ་ནས་ཀྱི་ཚང་མ་ཐུགས་ལ་འབུལ། དེ་ཡི་ངང་ལ་རིག་འཛིན་ཐུགས་སྐུ་གསོལ་བ་དེ་ནས་ཇི་ལྟར་པ་དེ་ནི་འཆི་མེད་རིག་འཛིན་མྱུར་དུ་ཐོབ་པར་ཤོག་ཁྱེད་ལ་དེ་བཞིན་གསོལ་བ་བཏབ་པའི་དུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་མུ་གེ་ཐམས་ཅད་ཞི་བར། སྤྱི་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། གཏོར་མ་བླ་མེད་སངས་རྒྱས་རིན་པོ་ཆེ། གཏོར་མ་བླ་མེད་སངས་རྒྱས་རིན་པོ་ཆེ། བླ་མེད་སངས་རྒྱས་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཡི་གེ་བརྒྱ་དེ་ནི་ཡིད་འཕྲོག་པ། ཡིག་བརྒྱ་ཉིན་མོ་ཟླ་བ་ཕྱེད་ཀྱང་། དགེ་བའི་མཐུ་ཡིས་འགྲོ་བ་འདི་དག་ཀུན། བདེ་ཆེན་སེམས་ཅན་གཟིགས་ལ་སྤྱོད་པར་ཤོག། ཝེཇ་བི་རི་ཡ་ནི། ད་ང་ཚོ་ཞལ་ལག་གྲུབ་སོང་། ད་ཁོང་ཚོ་ཕར་ལོག་འགྲོ་ཡིན་ཞེས། ད་རྒན་གོག་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ད་ང་ཚོ་ཁོང་ཚོ་སྐུ་ལས་ག་ཚོད་སྐྱོན་ཞིག་ཡིན་ཞེས། ཉི་མ་མི་ཐོག་རྙིང་པ་དེ་ཚོ་ང་ཚོ་གཞིས་ཆགས་ཐོག་མ་ད་དུ་བ་བཙུགས་དུས་ཙམ་པ་དེ་སྐུ་ལས་སྐྱོན་ར། རྒན་གོག་དེ་ཚོ་མཐོང་ཆུང་བྱས་ཡོད་མ་རེད་ད། དཔེ་བཀའ་དྲིན་ཆེན་པོ་རེད། ད་ང་ཚོ་གཞིས་ཆགས་ཐོག་མ་བཙུགས་དུས་ད་ཁོང་ཚོ་དཀའ་ལས་ཞུ་སྐད་རོ། རྨོ་མོ་ཤོག་ཨ་ལས་ད་ཁོང་ཚོ་སེམས་ཁམས་འདི་སྐྱོན་ཡོད་ར། ཨང་ཅེ། ད་ང་ཚོ་ཐབ་ཚང་ལ་སྐོར་རྒྱག་འགྲོ་བ་རེད། དགོང་དག་ཞལ་ལག་གྲ་སྒྲིག་ཟེར་དང་། དགོང་དག་ཞི་དུ། ཨ་ནི། ཞི་དུ་དེ་ཁ་ཐུག་ཁ་ཐུག་བཟོས་གོ་ར། ཨོ་ལགས་སོ་ལགས་སོ་ལགས་སོ། ཨ་ནི། ལགས་སོ། ཨོ་འདི་ཡག་པོ་ཤོར་འདི་འདི་ཕན་ཐོགས་ཤོར་ད། གྲུ་བཞི་མཛད་དེ། འདི་ཤ་ཚ་བའི་དེ་རེད་སོང་། ཞོགས་ཀས་ཉིན་གུང་བ་ལས་ར་དགོང་དག་ཐུག་པ། ཤིང་རྟ་ཆུ་ཚ་བོ་རྒན་གོག་གཟུགས་པོ་བཀྲུ་ཡ་ད་ཆུ་འཐུང་ཡ་ད། ཤིང་རྟ། ཨོ་དེ་རིང་ཡང་། གེ་སི། དེ་གཟི་བརྗིད་ཚ་བོ་དེ་ད་ཤིང་བུད་ཅིག་ཤིང་རྟ་ང་ཚོ་མ་ཤི་སུ་མེད། ཞོག་ཁོག་ཞིག་བཙལ་ཡིན་ཞིམ་པོ་ཡོད། དེ་འདྲ་ཞིག་ཡ་ཡ་ཐུགས་རྗེ་ཆེ། རིན་པོ་ཆེ་ཆང་བ་ཞིག་ཤིན་ཏུ་རེད། किधर है? किधर है? ओहो, नको। ཡིན་ཅི། ཚང་མ་འདི་ཤང་ཚེ་རྒན་གོག་ཚོ་ཚོ་དེ་ཡོན་ཆབ་ཕུལ་འདུག་མི། ང་ཚོ་གཞོན་སྐྱེས་ཁ་ཅིག་དེ་ཡོན་ཆབ་དེ་ཕར་བཞག་ཁྱེད་ནི་ཁོ་ན་དེ་རྒན་གོག་ནས་ཡོན་ཆབ་ཕུལ་གནང་གི་འདུག་མི། སྤོ་བོ་ལོ་96། སྤོ་བོ་ལོ་ག་ཚོད་ལ་སྐད་ཅིག་རྒན་ལགས་དགུང་ལོ་ག་ཚོད། 96། 96། ལོ། ཨོ་མོ། སྙན་ཆོས་དང་པོ་འདུག་བ། ཨོ་དེ་ཡོད་ན། ལེ་ལེ་སི་ལེ་སི། མ་རེད། མ་མེད། མེད། ཨོ་ལེ་སི། དེ་རུམ་བཏགས་ཅིག་དེ་དེ། ཨོ་ལེ་སི། བོད་ནས་ཚུར་ད་ག་དུས་ལ་ཕེབས་ཡིན་པ། 59ལོ་ལ་ཚུར་སླེབས་རེད། 59ལོ་ལ། ལ་འོན། དེ་དང་ལ་ན་འདི་ཅི། ཨོ་ལེ་སི། དང་ལ་མི་མི་ཡོད་རོ་ན། ལའོ་ལའོ། འདི་འདྲ་ན་ལེ་ཅི། ཨོ་ལེ་སི། འདི་ཅི་ཨ་སམ་ཡོད་ན་ཨ་སམ་ནས། ང་ཚོ་མི་500ཅིག་ཡར་གྲྭ་ལོག་ཅིག་བཏང་སོང་ན། ཨོ་ལེ་སི་ལེ་སི། གྲྭ་ལོག་ཅིག་གཞུང་གི། ལེ་སི། གྲྭ་ལོག་ཅིག་དེ་འདི་ནས་འདི་མ། ག་ས་མིན་ནོར་གི་རེད་ནོར་རུམ་བཏགས་ཅིག་ལ་མ་འགྲོ་བར་དེ་ང་འདི་བཏང་། ལོ་ལེ་སི་ལེ་སི། ཡེ་རུམ་བཏགས་དེ་ཡོད་གྲྭ་ལོག་ཅིག་ཨོ་ལེ་སི་ལེ་སི། ལོ། ལེ་སི་ལེ་སི། ཁ་ན་འགྲོ་བལྟས་ན་བལྟས་འགྲོ་ཁྱིམ་གྱི་ཤེས་ཨམ་ཆ་ཚང་གི་ཡོད། ལེ་སི་ལེ་སི། ལེ་ཡིན། དབུགས་ས་ནན་པ་ར། དབུགས་ས་དབུགས་ཞིག་ས་བ། ར་པོ་དབུགས་ས་ནག་ཚོ་ཞེ་པོ་ཡོད་ན། ད་ནི་སྨན་ཁང་ཕྱིན་ཡར་སླེབས་ད་ཡིན། ཨོ་ལེ་སི། ལ་འོན། ལེ་སི་ལེ་སི། ཤི་ཨོ་ཚོ་ཡོད། ལེ་སི། ཅིག་མི་མི་འདི་ཚོ་ཐ་ཐ་རི་ཕ་ཚོ་འགྲོ་ན། ལ་རེད། དེ་དེ་འགྲོ་འདུག་ཡིན། ལེ་སི། ད་ལྟ་ཕ་ཚོ་ཆ་སུ་ཤི་དེ་དབུགས་ད་དེ། ལེ་སི། དེར་སོང་ཡིན་དུར་འགྲོ་སི། ཨོ་ཁ་ལེ་སི། ལ་འོན། རིན་པོ་ཆེ། ཀེའུ་ཚང་རོ། ཀེའུ་ཚང་ཀེའུ་ཚང་རིན་པོ་ཆེ། དགོན་པ་སེ་ར་བྱེས་རེད། ཨ་ནི་ནོ་ནོ། རིན་པོ་ཆེ་སྐུ་ཐོག་གོང་མ་བྱོས་ར། ཨོ་རེད། དེ་རྒྱལ་བ་རིན་པོ་ཆེ་ཨ་མདོ་ནས་གདན་འདྲེན་ཞུས་གནང་ཡིན་ད་ལྟ་ཀེའུ་ཚང་རིན་པོ་ཆེ། ཨོ་ཡོད་ཡོད་ཡོད། ཨ་ནི་ནོ་དེ་རིན་པོ་ཆེ་སྐུ་གོང་མ། ཀེའུ་ཚང་རིན་པོ་ཆེ། ཨོ་ད་ག་རང་ཡིན། ཨ་རེད་ཀེའུ་ཚང་རིན་པོ་ཆེ། ཨ་ནི་ནོ་ཀེའུ། ལའོ། 96ཡིན་སོང་། ཁ་སང་ང་གཉིས་མ་སུ་རི་ལ་ཡ་ཉག་རྒན་གསོ་ཁང་ཕྱིན་པ་ཡིན་པ། དེ་དུས་དེ་ཅི་པ་ལ་དེ་དུས་དགུང་ལོ་97ཡིན་སོང་། པད་མོ་རྒྱག་པར་བཙུགས་དགོས་མི་འདུག་སྤྱན་དམིགས་བསལ་ཞིག་བཙུགས། ཨམ་ཅོག་གསང་ཡིན་འདུག་ཨ་རིའི་གསར་འགྱུར། ཁ་པར་ནང་གི་དེ་ཚོ་ཆ་ཚང་གསན་གྱི་ཡོད་ས། ང་ཚོ་ལས་ཐང་འདུག་ང་ད་ལྟ་80རེད་ད། ང་བཙོན་ཁང་རྒྱ་མི་50་60ཐམ་པའི་ལོ་ལ་རྒྱ་མིའི་བཙོན་ཁང་ནང་ལོ་20བསྡད་པའི་མི་གྲས་རེད། བཙོན་པ་རྒན་པོ་ལས་རང་འདུག་ཁོ་ཚོ་བྱས་ད་ཨེ་ལོ། ཨའི་ལོ་99། སེ་ར་བྱེས། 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 ཨ་མདོ་རེད་འདུག་ཨ། ཨ་མདོའི་སྐད་ཀྱི། པཎ་ཆེན་རིན་པོ་ཆེའི་ཕ་ཡུལ་གཅིག་པ་རེད། རེད་རེད། ཨོ་ལགས་སོ་ལགས་སོ། ད་ལོ་ནས་སྐེད་པ་སྒུར་སོང་། སྐེད་པ་ན་ནས་དེ་གི་ད་ཤི་ད་འགྲོ་ཐུབ་ཀྱི་མི་འདུག་ལོ་25རེད། ཨོ། ད་ནི་གི་ཅེ་བུ་བཏང་ནི་རེད། ཕ་ཡུལ་སྐོར་རྩིས་བརྒྱབ་དང་། ཨོ། 76གི་ལོ། 76ཡིན་གྱི་གི་ཕ་ཡུལ་སྐོར་ར་ཟིག་བརྒྱབ་དང་། མི་ཡོད་ནོ་མེད་ནོ་གང་ག་ཧ་གོ། ཨ་ནི། ད་ལྟ་ངས་ང་རང་གི་མགོ་འཆང་གི་འདུག་ད་ཙ་གི་ཙི་གི་ལས་མི་ཐུབ་གི། ཐུབ་ཨ་ནི། ཚེ་རིང་ཚེ་རིང་། ད་ཆི་ད་དཀོན་མཆོག་གི་ཐུགས་རྗེ་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་དྲིན་གི། སྐྱིད་པོ་འདུག་ད་འདི་ཡང་གི་སྐྱིད་པོ་མི་འདུག་ཕ་ཡུལ་གི་ཡོང་གི་འཇུག་གི་མི་འདུག་ད། རེད་རེད་རེད། འདི་རྒན་གསོ་སོང་བའི་བསྡད་ན་པ་རྒྱལ་བ་རིན་པོ་ཆེ་ལ་མཇལ་ཐུབ་ཀྱི་རེད། ད་ང་དེང་སང་། ཚེ་རིང་ཨ་མ། ཐུགས་རྗེ་ཆེ། ད་ཁྱེད་ཚོ་མི་ཐོག་རྒན་པ་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད་བ། ཉི་མ་དེ་རྒྱ་གར་ལ་དང་པོ་སླེབས་དུས་གཞིས་ཆགས་ད་ཚང་མ་དཔེ་ལས་ཀ་མང་པོ་བྱས་རེད་བ། སྔ་མ་སྔ་མ་ཡོང་རྒྱུ་རེད། ང་ཡིན་རྒྱུ་སྒང་ཏོག་གི་བསྡད། ཨོ་ག་འདི་ལ་སོ། སྒང་ཏོག་གི་འཚོ་བ་རང་སྐྱོང་བྱས་ནས་བསྡད། ཨ་ནི་ཆོ་བ་ཚོ་ག་ན་ཐི་མེ་ཡིན། གཞུང་གི་ལས་ཀ་བྱས་བསྡད། མི་སུ་མ་རི་ནས་ཡོང་རྒྱུ་རེད། ཨོ་ལགས་སོ། བོད་གི་ཁོང་ཚོ་གདན་ཞུས་ནས་མི་སུ་མ་རི་གི་ཡོང་རྒྱུ་རེད། ཨོ་ལགས་སོ། ད་གྲོངས་སོང་ནི་རེད། ཨོ་དེ་སེ། ཨ་མ། སྡོད་ས་གཙང་མ་བསྡད་འདུག་ཨ་མ། ད་འདི་ནས་འདི་མ་ཤེས་ནས་འདུག་ཤེས་མི་འདུག་ད་ཁོང་རྣམ་པ་གཉིས་ཀ་ནི་མོ་ལ་འཇལ་ཏེ། ད་མཆོད་པ་ཕུལ་ཐུབ་ཀྱི་མི་འདུག་རེད་ཐག་མེད་དེ། ད་རྒན་གོག་པའི་ལོ་དེ་འདྲ་སླེབས་ནས་ཁོང་ཚོ་གསོལ་ཇ་ཅིག་ལེན་མི་ནས་ཀྱ་ཆབ་ད་ཀྱ། རྒན་ཕ་ཡུལ་གང་ཡིན་ནས། ང་ཚོ་ལྷོ་ཁ། ལྷོ་ཁ། ལྷོ་ཁ་རེད། ང་གཉིས་ནང་གཅིག་རེད། ང་ཚོ་རྒད་པོ་ ཁོ་ཚོ་རྒྱལ་བ་རིན་པོ་ཆེ་གདན་ཞུས་ཡོང་རྒྱུ་ལྷ་ས་ན་དམག་རྒྱག་རྒྱུ་ལྷ་ས་ན་ཡོད། ང་གཞིས་ཀ་རྩེ་ན་ཡོད། ཨ་ནི་ལྷོ་ཁ་ནས་དེ་ཡོང་བ་ཡིན་ལ་གི་མོ་དང་གོ་ལེ། ཨ་ནི་གང་གི་ཡོང་བ་རེད། དགའ་ལྡན་ག་བར། དགའ་ལྡན་ཧམ་གདོང་དེ། ཧམ་གདོང་དེ། དགའ་ལྡན་ལ་འགྲོ། མ་ཡ། དགའ་ལྡན་जाना है बोला। हाँ जी। वो धन्य ना। ལ་ངས་དྲི་བ་གནང་དང་། མ་ཡ་ཐུགས་རྗེ་གནང་། ལ་ས་བཀའ་དྲིན་ཆེ། ཨ་ནི་རྗེས་མ་མཇལ་འོ། ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དམིགས་བསལ། བཏང་མ་ར། མི་གཅིག་ང་པར་རྒྱབ་ནས་གཅིག་བཏང་ཟིན་ནས་འགྲིག་ར། ཡ་ཡ། བཀའ་དྲིན་ཆེ། ཚེ་རིང་ཐུགས་རྗེ་ཆེ། གཟའ་ལྷག་པར་བཏང་། ཡ་ཡ་ཡ། ཚེ་ཚེ།